ད་སྦེལ་ཀོབ་ནས་ཡར་སླེབས་པ་ང་ཚོ་ཇ་འཐུང་ག་ཕྱིན་པ་ད་ང་ཚོ་ཞེ་དྲག་དེ་ནི་ཆོ་མི་ཡང་། ནམ་རྒྱུན་ཏོག་ཙམ་ཡོད་པ་ནམ་རྒྱུན་ད་ང་རང་ཚོ་མི་འདྲ་བོ་ཅིག་དང་ངོ་ཤེས་པ་ཅིག་ཚུར་ཚུར་ཆ་ད་དགའ་བོ་ཉི་མ་ར་ཞེ་རོ་ད་འདི་ཚོ་ད་འགྲོ་ས་ཤག་འདི་ཚོ་འགྲོ་ས་ཅིག་བཤད་ཡང་ནི་ད་ཞེ་དྲག་དེ་ཡིན་དུ་མ་ཟིན་ད་དགོང་དག་མཚན་ཆོ་པང་རོགས་འདི་ནི་མང་པོ་སླེབས་འདུག་ཐ་མག་ནག་པོ་འཐེན་ཡིན་ད་འདི་འདྲ་རོགས་འདི་སླེབས་འདུག་འོ་འདི་ཡིན། ཤ་རྒྱག་ནང་ཕར་འགྲོ་བཞིན་ཡག་ས་ལ་མ་གཏོགས་དེ་འདྲའི་བསྡད་ལ་ད་དུས་ཚོད་ཚར་རོགས་ང་ཚོའི་ཊའིམ་དེ་ཉི་མ་རོ་བ་ད་ང་རང་ཚོ་དུས་ཚོད་ཅིག་ཊའིམ་ཅིག་ཡོད་ར་དེ་ག་ལ་ང་ཚོ་འགྲོ་བསྡད་ཕྱིར་ད་ང་ཚོའི་དུས་ཚོད་འགྲོ་ཁོ་རང་ཚོ་དུས་ཚོད་སླེབས་པ། དེ་ཙམ་དེ་ཟེར་འདི་མི་འདུག་མི་ཁྱེད་ཚང་འདི་འདི་འདུག་ཨ་ནི་ཆོ་མི་འདུག་འོ་དེ། ད་དུང་གོ་བི་དང་ཅིག་བཟོས་ཤིག་ལ། གོ་བི་དང་ཅིག་བཟོས་དང་ཞིམ་པོ་ཞིག་བཟོས་ཤིག་ཡ་ལེ་ལམ་སང་འདི་རེད་གོ་བི་དང་འདི་ཟ། ཅི་ནང་ཚོ་ལང་ཀ་ལ་ཅིག་བཟོ་ཡ་ཆེ་ཞིག་ཏུ་བྱེད་ཀྱི་སོ། དེ་ཡིན་ཁང་པ་དེ་གཏོར་བཅུག་གི་ཐལ་ལ་བཅུག་ལུས་དོ། འདི་ལ་ནམ་ཚང་མགྱོགས་ཚད་ནང་འདུས་ཤ་ཡང་ས། འདི་ང་ས་ཡ་དེ་མ། कनेक्शन बन चुका है और आपका और जनता का भी बाहर एक अलग कनेक्शन बन चुका है। आप सोशल मीडिया पे इतना ट्रेंड करते हो हमेशा। ད་འདི་ཚོ་འདི་སི་ནག་པོ་ཆུ་ཡིན་ད། ད་འདི་སྟོབས། ཁ་ཚ་ད་རིང་པོ་ར་འདི་ཅ་སོང་པོ་རེད། ད་འདི་སྟོབས་ཨ་ནི་ཕ་སི་ད། སི་སང་རེ་སྟོད་ཡིན་ད་དེ་སི་ཡང་། ཡང་དཀོན་མཆོག་ང་རང་ཚོ་ཡང་། ཨ་འདི་ལ་ཚོ་ཚང་མ་སི་དེ་ཡོད་པ། ཨ་འདི་ལ་དེ་སི་དེ་སི་ཡང་ཅིག་ད་སོ་སོའི་གི་རྣམ་པ་དེ་སྟོན་དགོས་མ་རེད། ཨ་ར་ཤི། अब मैं बनाऊंगी अपने हाथों पे आपका टैटू, आपका टैटू। གཞིས་ཆགས་བཞུགས་མཁན་གཞིས་ཆགས་ང་ཚོ་འདུ་བ་བཞུགས་མཁན་ཚོ་ཤུགས་ཆེ་ཞེ་དྲག་ཆོས་ཚར་བ་འདི་ལྟ། ཁ་ཤས་ཆུ་ཚོད་6་པ་ནས་བཞུགས་དང་དུས་ཚོད་ཡང་འཕྲོད་བསྟེན་ལ་ཡག་པོ་བཞུགས་དང་། 6་པ་མཆོད་པ་དང་ལམ་སང་སྐོར་ར་ཅིག་ཕེབས་ཀྱི་འདུག་ཨ། སྐོར་ར་རྒྱག་འདུག་ཟེར་ན་འཕྲོད་བསྟེན་ཡག་པོ་ཡིན་100%་རེད་བ། ད་ང་ཚོ་འདི་འདྲ་ཆེ་ཐུག་མོ་དེ་སྙེ་མར་ཞུ་བྱེད་ཡོད། ད་འདི་མིག་གིས་མ་བཟོད་ནས་འདི་སེམས་ཀྱི་ཁྲེབ་ཏོ་འདྲ་བོ་ཆགས་པ་ན་ཞེ་དྲག་འགྲོ་ཐུབ་མི་འདུག་ཨ། དེ་འདྲའི་ཕ་གིར་སྦེ་ལུག་ར་ཆ་ར་གཏོང་ན་ཚ་ཚུར་རྒྱུག་ཤར་ཡོང་འདི་ཁ་ལག་ར་ཟེར། ཉིན་དུ་ར་ད་འདི། འདི་འབྱོར་རང་ཚོ་ད་ཊི་ཝི་འདྲ་བོ་འབྱོར་བ། འདི་མགོ་མགོ་ཁོ་ཡ་རེད་འདུག་དེ་འདྲ་རེད་ད། ཕྲུ་གུ་ཚང་མ་སོ་སོ་འགྲོ་ཚར་བ། སློབ་སྦྱོང་དང་འབྲེལ་ཐོག་ད་སོ་སོ་གི་འཇུག་པ་ཡིན་དུས་ཙང་མགོ་ཁོ་ཡ་ཁོ་རང་རེད་དོ། བསྟན་ཞིག་དེ་རེད་དོ། བསྟན་ཞིག་མེད་ན་ཚར་དོ། ཁུ་སིམ་འགྲོ་རེད་དོ། འོ་དེ་འདྲ། ཁ་ཤས་ཀྱིས་མོ་བལ་ཞུ་ཐབས་དང་མོ་བལ་ཞེ་དྲག་ཟིན་གྱི་ཡོད་པ་དང་རྣམ་པ་ཚོ་ངས་ག་རེ་ཞུ་བའི་ནང་མེད། མིག་དེ་ཞུ་འཕྲོ་བརླག་འགྲོ་དང་མོ་བལ་ལྟ་ཡ་དེ་ང་ཚོ་སྤུ་གུ་ལ་ཡིན་ན་ཆུང་སྤྲད་ཀྱི་མེད་རེད། ཁ་ཤས་སྤུ་གུ་ལ་སྣང་མེད་སྤྲད་བཞག་འདུག་ཨ་སོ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 ་བཙན་པོ་བཙལ་དོན་དག་སྤུ་གུ་ལ་དེ་སྤྲད་སྤུ་གུ་དེ་མགོ་འཁོར་བསྡད་ཀྱི་རེད་བ། ཨ་སོ་སོ་ཕ་གི་བཙན་པོ་རག་ཚེ་འོ་དེ་འདྲའི་བྱེད་མཁན་མང་པོ་འདུག་ཨ་ང་ཚོ་བོད་ལ་རྩ་བ་དེ་གནང་རྒྱུ་མ་སོ་སོའི་སྤུ་གུ་སོ་སོ་འཕྲོ་བརླག་བཏང་དགོས་དང་རྗེས་མ་ཆུང་ཆུང་ཟིན་ལོ་10་11་12་དེ་འདྲ་མིག་ཤེལ་གོན་ཡ་དེ་ཆགས་ཀྱི་འདུག་མིག་སྤོ་བ་ཆུང་ཆུང་འདི་རྩེ་རྩེ་ཉོ་ད། འདི་མོ་བལ་གྱི་འདི་གློག་ཤུགས་འདི་ག་ཚོད་ཆེན་པོ་རེད། འདུག་སྟེ་འདི་གེམ་རྩེ་འདི་ན་དཔེ་ཡོད་ར། ད་ག་རང་ཁོ་ན་ཀོན་སེན་ཊྲེཊ་བྱེད་རྩེ་གོ་ར། ཨ་ནི་དཔེ་མི་འཕྲོ་བརླག་འགྲོ་ཡ་ཡིན་ར་ལན། འདི་ང་ཚོ་ཕ་མ་ཚོ་དོ་སྣང་ཤུགས་སྤྲད་དགོས་འདུག་ད་ཕྲུ་གུ་ར། དེ་ཚོ་གཞོན་སྐྱེས་ཚོ་གི་ད་སོ་སོ་ཆང་ས་རྒྱབ་ཕྲུ་གུ་བཟོས་པ་ཡིན་ན་ཅི་དང་འདི་དོ་སྣང་ཞིག་མང་པོ་ཞིག་སྤྲད་དགོས་ར། ད་འོ་ནས་ཁྱེད་རང་ཚོ་ཧ་གོ་གོ་ར། གཞོན་སྐྱེས་ཚོ་ཧ་གོ་ཡ་ར། ནམ་རྒྱུན་ནས་ག་འདྲས་རྩེད་མོ་རྩེ་གི་ཡོད་མེད། ཕྲུ་གུ་ཚོ་རྩེད་ན་ག་རྩེ་གི་ཡོད་མེད། མོ་བལ་ལ་ག་འདྲས་དགའ་པོ་བྱེད་ཀྱི་ཡོད་མེད་ཚང་མ་ཧ་གོ་ར། འདི་ཡིན་དུས་སོ་སོ་གི་ཕྲུ་གུ་སྟོན་ལ་སྒྲིག་འཛུགས་མཉམ་དུ་བྱེད་དགོས་ར། འདི་ཞུས་ན་སྒྲིག་འཛུགས་མཉམ་དུ་ཆགས་སོང་ན་ཕྲུ་གུ་དཔེ་མི་སྲིད་ཡག་པོ་ཆགས་ཀྱི་རེད། སྤྱིར་བཏང་གི་ཕྲུ་གུ་ཡག་པོ་ཆགས་ན་ཕ་མ་ལ་བརྩི་མཐོང་ཞུ་རུང་གི་རེད། གང་ཟེར་ན་ཕ་མ་དེ་ང་སྒྲིག་འཛུགས་ཡག་པོ་བྱེད་ཅིང་ང་ལ་བརྩེ་དུང་སྤྲད་ཚར་རྐྱེན་གྱིས་ང་དཔེ་ཡག་པོ་བཟོས་ཤག་ཟེར་ནས་ཁོ་རང་སློབ་སྦྱོང་དང་གང་ཅིའི་ཐོག་ལ་ཡག་པོ་མཁས་འདུག་ཙང་ཕ་མའི་བཀའ་དྲིན་གྱིས་ཆགས་པ། འོ་འདུག་ཟེར་ན་ཕ་མ་བརྩེ་བ་ཤུགས་ཆེན་པོ་ཞིག་བསྟན་ཡོད། འོ་འདི་འདྲ་བྱས། ད་ཕ་མ་འཁྱམ་རྒྱག་བྱས་ཏེ་ཡ་མ་ཕྲུ་གུ་འདི་ཡ་མེད་བཏང་བྱས་ཙང་རོ། དེ་ཚོ་ཕྲུ་གུ་ཕ་མ་ཞེ་དྲག་བརྩེ་བ་གླེང་མ་རེད་བསམ་བློ་བཏང་མི་རུང་ནས་ངས་དྲང་པོ་ཡིན། དེ་ཕ་མ་ཁོ་རང་ཁྲེབ་ཏོ་རོ་ཨ་ནི་ཕྲུ་གུ་ཞེ་དྲག་ཁར་ལྟ་ཡ་རེད། འོ་དེ་འདྲ་རེད། ཕྲུ་གུ་ཡ་མེད་བཏང་བཞག་ཡ་རོ། དེ་ཕྲུ་གུ་ཁོ་རང་གི་དཔེ་ཁོག་ཡག་པོ་ཆགས་ན་ཆགས་པ་རེད་མ་གཏོགས་དེ་ཤུགས་ཆེ་རེད། ཕྲུ་གུ་དེ་འདྲ་ཆགས་ཀྱི་མ་རེད། ཕྲུ་གུ་ཁ་ཤས་ཁ་ཤས་ཡག་པོ་ཆགས་པ་རེད། སོ་སོའི་དཔེ་ཁོག་གཞན་དག་པོ་ར་ཁྲེབ་ཏོ་ཆགས་འགྲོ་བ་ད། ནང་མི་ཕ་མ་སྐྱོ་དྲགས་ན་སྤུ་གུ་འཁྲབ་ཏུ་ཆགས་ཡིན་རེད། སྤུ་གུ་སློབ་གསོ་མེད་སོ་སོ་འཁྱམས་བསྡད་དགོས་ར། སོ་སོ་འཁྱམས་འགྲོ་དུས་སྤུ་གུ་འདི་ནས་འཁྱམས་ཀྱི་ར། འོ་འདི་རེད། སྤུ་གུ་མིག་ལྟ་བྱེད་ཀྱི་ད། ཕ་མ་ཡག་པོ་བྱེད་དགོས་རེད་མ་གཏོགས་ནས་བསམ་བློ་བཏང་བས་ན། གཟབ་གཟབ་གནང་དགོས་རེད་ད། དུས་རབས་21་རེད་དེ་ཚང་ད། དེ་ཡིན་ཙང་བ་ད། ཡག་པོ་ཅིག་མ་གནང་བས་ན། དཔེ་ཁག་པོ་ཁེལ་རེད་ད། དེ་ཚ་ཟས་སོང་ད་གང་ཅི་ཐོག་ནས་ཆེན་པོ་རེད་བ། འོ་འདི་ཡིན་དུས་བསམ་རྒྱ་ཆེན་པོ་བཏང་དགོས་ཆེ་བ་རེད་བ། ཕ་མས་སྤུ་གུ་སྐྱོང་ཡ་དེ་ཡག་པོ་ཅིག་སྐྱོང་དགོས་རེད་ད། སྔོན་མ་དེ་ཚོ་ཕ་མས་སྐྱོང་མ་ཐུབ་བྱས་སྤུ་གུ་འཕྲོ་བརླག་འགྲོ་རྒྱུ་མང་པོ་ཡོད་རེད། སྤུ་གུ་ཁོ་རང་ཚོ་ཁོ་རང་ཚོ་གི་རིག་པ་གི་ཆེད་ནས་ད་ཡག་པོ་ཆགས་ཀྱི་འདི་འདྲ་ཡོད་ན་ཡོད་རེད་མ་གཏོགས་དེ་འདྲའི་རྒྱ་ནས་ནི་གཉིས་གསུམ་ཐོན་གྱི་རེད་མ་གཏོགས་མང་པོ་ཐོན་ཡ་ཤག་ཤག་པ་ར་འཕྲོ་བརླག་བཏང་རྒྱུ་རེད་ད། བསམ་བློ་བཏང་པས་ང་ཚོ་བོད་པ་ནི་མང་ཆེ་འཕྲོ་བརླག་རེད། ད་ཡག་པོ་འདུག་ཚོ་ཕ་མ་ཁོ་རང་གི་ཡག་པོ་ཡོད་ར། ཕ་མ་བཟང་པོ་ཡོད་ཚོ་སྤུ་གུ་བཟང་པོ་སྐྱེ་ཡ་ཡིན་ར། ཁ་ཅིག་ཏུ་ཕ་མ་བཟང་པོ་ཅིག་ལ་སྤུ་གུ་བསླུས་ར་བ་ཞུས་སོ་ད་དེ་ཕ་མས་བཟོ་ལྟ་སྤྲད་མ་གཏོགས་ཁྱེད་བསླུས་ཆགས་པ་རེད་མ་གཏོགས་ཤ་བཟང་པོ་ཆགས་ཡ་ཡིན་རེད་བ་ཡ། ཕ་མ་སློབ་སྦྱོང་ཡོད་ཚང་མ་ཡོད་སྤུ་གུ་སློབ་སྦྱོང་སྤྲད་ཡ་ཡིན་ར། སྤུ་གུ་ཁོ་རང་སྡུག་ཅག་བྱས་ཚར་བྱས་བྱས་ཡ་མ་འདི་ལས་མ་རེད་ད། འདི་སོ་སོ་རང་གིས་བཟོ་ལྟ་སྤྲད་མ་གཏོགས་སྤུ་གུར་བྱམས་ཡ་མང་དྲགས་རེད་རྐྱེན་གྱིས་སྤུ་གུ་དེ་འཕྲོ་བརླག་འགྲོ། འོ་འདུག་ཟེར། སྤུ་གུ་ཆུང་ཆུང་སྒང་བཙིར་དགོས་པ་རེད་ཡག་པོ། བཙིར་ད་ཁོ་རང་བཞིན་མེད་ཡག་པོ་ཆགས་རེད། ཀྱོག་ཀྱོག་ནས་ཁ་ཐུག་རང་ཆགས་རེད། སྤུ་གུ་ཆུང་ཆུང་ནས་ཀྱོག་ཀྱོག་བྱས་ཆེན་པོ་ཆགས་ནས་ཀྱོག་ཀྱོག་ཁ་ཐུག་བཟོ་ཡག་པོ་ཡོད་རེད། བཟོ་ཐུབ་ཡ་ཡོད་མ་རེད། ཁོ་རང་ཁོ་རང་གི་བསམ་བློ་ཁོ་ནས་ཡག་པོ་ཆགས་ན་ཆགས་རུང་དོ། འདི་མི་དེ་བཟོས་ནས་ཆུང་ཡག་པོ་ཆགས་ཡ་ཡོད་མ་རེད་ད། ཁོ་འཁྲབ་ཏུ་ཆགས་ཟེར་སེམས་པ། སེམས་པ་འཁྲབ་ཏུ་ཆགས་ཏེ་སོ་སོ་རང་ཡག་པོ་ཆགས་ན་ཆགས་རེད་མ་གཏོགས་མི་གིས་ད་དེ་སེམས་པ་འཁྲབ་ཏུ་དེ་ལ་ཡག་པོ་གཅིག་བྱས་པ་ན་ད་དུང་ཁོང་ཁྲོ་ཟེར་རྒྱ་རེ་རྒྱག་ཉན་ག་དེ་ཡིན་དུས་ཙམ་མ་དུ་བཞག་ཁོ་ན། འོ་དེ་ཁོ་རང་ཁོ་རང་རང་བཞིན་ཡག་པོ་ཆགས་ན་ཆགས་རེད་མ་གཏོགས་གཞན་ཆགས་ཡ་ཡོད་མ་རེད་མི་གིས། འོ་དེ་འདྲ་ཟེར། དེང་སང་དུས་ཚོད། འདི་ལ་ནི་འདི་དང་། ངས་ཀྲིང་མོ་དང་། ག་འདྲ་ཟེར་བ་དེ་སབ་ཇི་འདི་ཚོ། འདི་དང་། དེ་འདྲ་འདྲ་ཟ། མི་ཇུས་གཏོགས་ཞེ་དྲག་མ་བྱེད། ཧྲང་ཀར་དེ་འདྲ་མ་འདྲ་བཤད་མ་བསྡད། ང་ཚོ་རྣམ་པ་ཚོ། ཁ་ཤས་དོ་རྒན་པ་དེ་ཚོ་ཁ་བདེ་མ་ཚོ་འདྲ་མ་འདྲ་བཤད་བསྡད་དོ། སྲིད་དོན་ནས་དཔེ་དོན་ནས་ཁོ་སྐྱག་པ་ར་བྱེད་ན་མ་བསྡད། སྲིད་དོན་ཅི་གང་ཧ་གོ་མ་ད་དུང་སྲིད་དོན་ལ་དོན་བ་མི་གང་ག་ལ་དགྲ་བཟོས། ཆོས་པ་འདྲ་བོ་དེ་འདྲ་ལས་སྐད་བཤད་རྒྱུ་མ་རེད། ཡག་པོ་ཕྱིན་བསྡད་པ་རུང་ནས་བོད་པ་རེད་བ། བོད་པ་ཡིན་ཟེར་བ་ཅི་རེད། ནང་པ་སངས་རྒྱས་ཡིན་ཟེར་ནང་པ་སངས་རྒྱས་ཡིན་པའི་ཡིན་ལུགས་དེ་བསྟན་དགོས་རེད་མི་མང་། ཡོད་མ་རེད། ཁ་ནས་ནང་པ་སངས་རྒྱས་བྱེད་ཡག་པོ་འཁྲབ་ཏུ་ཆོས་པ་འདྲ་བོ་འཁྲབ། འདྲ་མ་འདྲ་བཤད། ཅིག་ཡོད་བ་དེ་མེད་པ་བཟོས། ཁ་བཏང་། མི་ཅིག་ཡག་པོ་ཆགས་འདུག་ཁོ་ལ་ཁ་བཏང་གི་རེད། ཡག་རྟགས་ཁ་ཕྱེ་ནས་ཁོ་ཡག་པོ་ཆགས་ནས་ཁ་བཏང་ཡ་ལྷག་མ་རེད། ཁོ་རང་ཁོ་རང་དཔེ་ཁོ་ཡག་དེ་རེད། ད་ཇག་པ་དང་རྐུ་མ་འགྲོ་བྱས་ནས་ཡག་པོ་ཆགས་འདི་ཡག་གི་མ་རེད། འདི་ལ་ཁ་བཏང་ནས་འགྲིག་གོ་ད། འདི་མི་དེ་མ་རབས་བྱས་ནས་ལས་སྐྱོར་བ་ཁོ་ཡག་རྟགས་གི་མ་རེད། རྐུ་མ་ཇག་པ་བྱས་ནས་ད་དེ་ཁ་ཚ། ཕོག་དེ་ཟ་ངན་བྱེད་པ་འོ་འདི་འདྲ་ཟ་བྱས་ན་ཡག་པོ་ཆགས་ཡ་ཡིན་ར་དེ། རྒྱལ་ཁབ་ལ་ཞབས་འདྲེན་ཞུས་ནས་པེ་ཤ་ཟ་ངན་བྱེད་པ་དེ་ཡག་གི་མ་རེད། དེ་སྡུག་པ་ད་མེན། ཁ་ནས་འདི་ཟེར་བཤད་པ་འདི་ཚོ་གལ་ཡོད་མ་རེད། དེ་རྒྱ་གར་གྱིས་བཤད་དགོས་རེད། རྒྱ་གར་ཁོ་རང་ཚོ་ཟ་གི་ད། तेरे बहन के लौंडे अपना अपना भारत क्या है ऐसे འདི་ཚོ་བཤད་གི་ད། बहन से कुछ करते नहीं ཟེར། ལབ་གི་འདུག་རྒྱ་གར་གྱི་འདི་རེད། མང་པོ་འདུག་ང་ཚོས་ཏིས་ཏིས་ལབ་པ་ལ་ཞེ་པོ་ཅིག་དེ་ཆོམ་ཇག་ལུས་འདུག་ད་ཡིན་སྲིད་རེད། རྒྱལ་ཁབ་ལ་ཐུག་སོང་ན་ཆོམ་ཇག་ལུས་ཡ་ཡིན་རེད་བ། ཡིན་ནའི་བསམ་བློ་གཏིང་རིང་པོ་བཏང་མེད་ན། ཁ་ནས་ཤོར་རྒྱུ་དང་སྟོན་རྒྱུ་དང་ཁག་ཁག་ཡོད་རེད་བ། ར་བཟི་རྒྱུ་དང་མ་བཟི་རྒྱུ་ཅིག་བཤད་ཡ་ཡོད་རེད་བ། འདི་འདྲའི་འདྲ་བོ་བྱས་ད། ཡིན་ནའི་ད་ང་རང་ཚོ་སུ་སུ་བསམ་བཏང་ཡ་རེད་བ། སྤྱིར་བཏང་ག་རེ་ཡིན་ནའི་མིན་ནའི་ང་ཚོ་རང་བཙན་ཟེར་མཁན་ཡོད་མ་རེད། རང་བཙན་མེད་དུས་ཙམ་པ་ལ་ནི་མིའི་རྩ་ལ་བསྡད་ཡོད་དུས་ཙམ་པ་ལ་མི་གི་རྩ་དེ་ཚོ་ཁྱད་ཆོས་ག་རེ་བསྡད་དགོས་མེད། ཡག་པོ་ག་འདྲ་བྱེད་དགོས་མེད། བཀའ་དྲིན་ཆེན་པོ་རེད་རྒྱ་གར། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ད། ད་ལོ་70་མ་ཟིན་ཞིག་བསྡད། རྒྱ་གར་ལ་ས་ཐོག་བསྡད་རོགས་ད་ང་ཚོ། གོང་ས་མཆོག་ཁོང་གི་བཀའ་དྲིན་མཁྱེན་གྱི་རེད་ད། གོང་ས་སྐྱབས་མགོན་ཆེན་པོ་ཁོང་གི་བཀའ་དྲིན་རེད་མ་གཏོགས་དེ་ག་བ་ཡ་རེད། བཀྲ་ཤིས་བདེ་ལེགས་ཟེར་ཟེར་ད་ཁོང་གལ་སྲིད་དེ་ཤུལ་མེད་ག་རེ་བྱེད་ན། ཏ་ཏ་བའི་བའི་རེད། དཀོན་མཆོག་གསུམ་རེད་ད། རྒྱལ་བ་ཡིད་བཞིན་ནོར་བུ། འདི་དགོས་མ་རེད་ད། གཟབ་གཟབ་གནང་དགོས་ད། ང་རང་ཚོ་མི་གཅིག་ཞིག་འུ་ཅི་རྩིག་པ་ཡིན་དོན་དོ། ཁེ་ཁེ་མ་རེད་ད། འབུ་ཙི་ཙི་རྩིག་མ་རེད་ད། ཁྱེད་རང་གི་རྒྱ་གར་ཐེབས་ཆག་ཅིག་གི་ཟར་གོ་ཞུ་རེད་ད། ཁྱི་དེ་རེད་གླང་ཆེན་ནས་ཟས་དེ་གི་དོ། དོ་སོབ་ད། རྒྱ་གར་སྐམ་པོ་ཅིག་གི་མི་གླང་ཆེན་རེད། བོད་པ་གླང་ཆེན་རེད། ཟར་གོ་ཞུ་ནས་གད་མོ་ཤོར་བསྡད་པ་རེད། མ་ཟེར་ར་ཟེར་རེད། བྱེད་ཡ་མེད་པ། ང་ཚོ་སྐྱབས་བཅོལ་རོ། གཅིག་བྱས་ཏེ་མི་པོ་ར་རུབ་ཡོང་རོ་ཁོང་ཚོས། ཁོང་ཚོ་རུབ་ན་ཁོང་ཚོ་རྒྱལ་ཁབ་ཡོད་རྒྱུ་རོ། ང་ཚོ་མི་རུབ་ཐུབ་མ་རོ། རྒྱ་གར་ལ་བོད་རུབ་རེད། ད་ག་རེད། ཤེ་ཕོ་རྒྱོ་ག་ལ་ཚུར་ཟེར་རུབ་རྒྱག་ལུ་ལོས་ན་ཕ་འདི་ནས་མི་འདི་མཐོང་རུབ་རྒྱག་ད་སོ་སོ་རག་གི་རེད། འདི་ནས་ཕ་ཕྱོགས་ངན་པ་གཏོར་ཐུབ་རེད། བྱེད་སྟངས་བྱེད་པ་ཡིན་ན་ག་ཚོད་བསྡད་ཐུབ་མེད་ན། མཆོང་རྒྱུ་རག་རེད་མ་གཏོགས་ནི་ཁར་འཇུག་ད། རྟག་པ་མཉམ་སྤྱོད་ཁྱི་ཐུག་མ་རེད་བ། འོང་བ་དེ་ཡིན་ནས། དེ་འདྲ་རེད། རྒྱ་རེད་རྒྱ་ཡ་ཡོད་མ་རེད། བསམ་བློ་བཏང་པས་ན་རྒྱབ་ཚེ་ན་དཔེ་སྤུས་དག་རྒྱག་པ་རེད་མ་གཏོགས། ཞབས་འདྲེན་བྱུང་བ་རེད། བོད་འགྲོ་ས་སར་སྒྲུབ་བཟོ་རེད། སང་ཉིན་མིང་དེ་དེ་རེད། འོ་འདུག་སེ་ད། དེ་ཡིན་ན་ཅི་ད་མ་རྒྱག་ན་ཡག་ཤོས་རེད་བ། ང་རང་ས་ཆ་བསྡད་ས་རྒྱ་གར་བྱས་ད་དུང་རྒྱ་གར་ལ་རྒྱ་རེ་རྒྱབ་བྱས་ན་ག་བ་འགྲིག་རེད་བསམ་བཏང་ད། མ་རེད། བསམ་བློ་ག་ཚོད་ཡག་པོ་འཁྱེར་ཐུབ་ཡོད་ན་ད་ག་རང་སེམས་པ་དེ་ཡག་པོ་ག་ཚོད་བསམ་ཐུབ་ན་དེ་ག་ཟིག་ཡག་ཡོད་ད། སེམས་པ་ཡག་པོ་ཉར་ཞིག་སོ་སོ་གི་སྐད་ཆ་ཏིས་ཏིས་ཟ་འཁྱེར་ཐུབ་ཡོད་ན་དེ་ཆོས་རེད་འདུག་འོ་ན། རང་སེམས་མི་ཕ་ཆོས་དེ་ཁོ་ཤེས་སྡུག་ཅག་ཁོ་རང་གིས་ཁོ་རང་ཁོ་རང་མགོ་བཏགས་ཀྱི་རེད། ག་ཚོད་བཤད་ན་ཁོས་ཡར་ཁྱོན་མ་བྱས་ན་ལགས་སོ་ཁོ་རང་ཁོ་རང་སེམས་པ་སྐྱོ་བོ་རེད། འོ་དེ་འདྲའི་དེ་འདྲའི་ཆ་ཡ་གི་བཟོས་དགོས་རེད་ད། ཨ་ནི་ནང་པ་སངས་རྒྱས་ས་ཨ་བ་ས་མེ་མེ་ཏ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 ་འདི་ད་འགྲིག་གོ་རེད། ཏ་པེ་པེ་རེད་ད་ཆོབ་རེད་ད་འདི་འགྲིག་གོ་རེད། སྐད་ཆ་ནག་པོ། བོད་རྩ་དོན་ཐོག་གི་སྐད་ཆ་ལུས་བཤད་རྒྱུ་མ་རེད། གཞན་དག་ཆོ་མེད་ད་ག་ས་ཆབ་ཆུང་དེ་ཨེན་ཊར་ཊེན་འདྲ་བོ་རེད། འགྲིག་གོ་རེད་ཡ། མི་དགའ་ཆོག་རེད། སྐྱིད་པོ་རེད། འོ་ན་ག་རེ་འགྲིག་གོ་རེད། ཡིན་ནའི་བོད་ནང་ལོགས་ཀྱི་ཆབ་སྲིད་ཀྱི་སྐད་ཆ་དང་བརྩེ་དུང་སྐད་ཆ་འདྲ་མ་འདྲ་བཤད་ཡ་ཅིག་རེད་བ། འདི་རྩ་བ་ནས་བཤད་རྒྱུ་མ་རེད། འདི་འདྲའི་བཤད་ཁ་བྱས་པས་ན་བློ་རྐྱང་ཆེ་བར་དཀོན་མཆོག་སུ་ཡིན་ན་ད། ཕོ་གསར་ཆུང་ཆུང་ཅིག་ན་ཆེན་པོས་བཤད་ན་ཆེན་པོ་ཁོ་རང་བློ་བཀུར་ད། སེམས་ཅན་ཆེ་ཆུང་གི་ལྟ་ཡ་ཡོད་མ་རེད། སྐད་ཆ་རྫབ་ཆེན་རེད། རྫབ་ཆེན་བཤད་མཁན་དེ་འདྲ་ན་བློ་རྐྱང་ཆེ་བོར་ད་དཀོན་མཆོག་དེ་ལ་ང་ཚོས་ནི་སཔོ་ཊི་བྱེད་ཀྱི་རེད། ཤེས་པ་ཡོན་ཏན་ཆེན་པོ་དེ་འདྲ་གིས་ཁོ་འབོར་ཤོག་ཤེས་གི་ན་ལྟར་དགོས་ཕ། དཀོན་མཆོག་བོད་གཞུང་ལ་ཁ་བཏང་གི་འདུག་ན་དཀོན་མཆོག་ད་ཤེས་དགོས་ཡོད་མ་རེད་ད། དཔལ་འབྱོར་དཔལ་འབྱོར་ཁེ་ཁེ་མ་རེད། ག་རེ་དཔལ་འབྱོར། གསར་འགོད་ཅིག་བླུགས་ཚར་ན་བླུགས་ཚར་ར། དཔལ་འབྱོར་ཡོད་ན་ག་རེ་བྱུང་རེད། ཁོ་བཙོན་ཁང་ཁྲིད་ཁ་བྱ་ཞིག་རེད། བཙོན་ཁང་ཁྲིད་ག་རེ་བྱུང་རེད། གསར་འགོད་ཞུ་བཙོན་ཁང་རེད། གལ་མེད་པ་ཁྲིམས། འོ་དེ། དེ་རེད་ཟེར་དེ་དེ། ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ཡ་དང་བོད་རང་བཙན་ཐོག་ལ་ཁ་བཏང་ཡ་དང་བོད་མི་མང་ལ་ཁ་བཏང་ཡ་དང་དེ་འདྲ་བྱས་པའི་ནང་ལ་ཤར་དགོས་ད། གཞན་གལ་ལ་བྱེད་ཡ་མ་རེད། གཞན་སུ་སུ་གཟབ་གཟབ་བསྡད་སུ་སུ་བསྡད་ས་རེད། གཞས་དེ་འཁྲབ་མི་ནི་ཨེན་ཊར་ཊེན་འདྲ་སྐྱིད་པོ་ཆེ་ལ་ཨ་འགྲོ་ད། སབ་ཇི་གོ་བི་འདྲ་བོ་ས་དེ་འདྲ་སྤྲིན་མ་ས་འདྲ་ག་འདྲའི་ཞིམ་པོ་འདུག་ཉི་མ་གཅིག་མི་ལ་སྡུག་ཅག་མ་ལས་དེ་སྐྱིད་པོ་བསྡད་ཐུབ་ན་ཞེ་དྲག་སྐྱིད་པོ་ཡག་པོ་བྱེད་ཚར་ད། དེ་རིང་ངས་སུར་འདྲ་ས་མེད་ད་ཟེར་གྱི་སེམས་སྐྱིད་པོ་ཞུ་བ་ད། ཁ་ལག་ཟ་དུས་སྐྱིད་པོ་ཚང་མ་ཡོད། ད་མི་རླུང་ལངས་བྱས་དགོང་དག་འདུག་ཉུང་དུས་ཁ་ལག་ཟ་ན་སེམས་པ་ནང་ལ་ཁོང་ཁྲོ་བསྡད་དང་སྐྱིད་པོ་མ་ཆུང་འགྲོ། ངས་ཁ་ཆེན་བྱས་ན་བསམ་སུ་སེམས་པ་བདེ་བ་ཡོད་མ་རེད། ང་ཚོ་ག་དུས་ནས་གཟབ་གཟབ་གནང་བ་དང་རྣམ་པ་ཚོ། ང་ཡི་ཁྲེབ་ཏུ་ཆེ་བོ་ཅིག་རེད། ཡིན་ན་ད་གཞི་ལ་མ་བབས་བྱས་ད་ལོ་མང་པོ་འགྲོ་གི་རེད། སྐྱིད་པོ་ག་འདྲ་བསྡད་ད་འདུག་ཨ། སྤུན་ཟླ་ཡག་པོ་ཞིག་ཐོན་འདུག་ཨ། དངོས་གནས་ཐུབ་བསྟན་ལགས་རེད། ཐུབ་བསྟན་ལགས་རང་རེད་འདུག་ཨ། ཞག་པོ་གཟིགས་དང་། སྐུ་འདི་ལས་སྐུ་ཐུབ་བསྟན་ལགས། ཅོ་སྟོབས་རྒྱས། ལྷ་མོ་རྒྱལ་ལགས། ཅོ་སྟོབས་རྒྱས་རང་རེད་འདུག་ཨ། ད་འདི་རེད་ད། མཐའ་མ་དེ་ལ་ག་རེ་ནས། ལོ་ཡ་ཡ་ལས་འདུག་ཁོ་འདྲ་པོ་ཆགས་ཡ་ཡོད་ར། ཁོ་རའི་བུ་ཡིན་འདུག་ཁོ་ནས་ཤི་ཁྱེར་འགྲོ་ད། འོ་འདིར་ད། ཀ་བི་ཨ་ཇི་ན་བི་རེད་ད། ཛ་མི་ཨ་ཏུ་མ་ལབ་པ་ཞེ་བཏང་དོ། ག་འདྲ་བཏང་དོ། ད་དེང་སང་ཁོ་རང་ས་ཆ་གཞན་པ་ཞིག་བཏང་བ་འདི། མཆོག་ཏུ་ལྡན་པའི་སྐད་ཆ་འདྲ་ལ་སོགས་ནི། རྣམ་པ་ཚོ་ཚང་མ་ལ་ནི། གོ་བའི་བདེན་ཚིག་ཅིག་ད་རེས་དེས་རྣམ་པ་ཚོ་ཅིག་འདི་གནས་ཚུལ་དེས་ཡང་མ་ཅིག་བཤད་ཡོད། འདི་ཐོག་ལ་ནི་རྣམ་པ་ཚོ་ཚང་མས་ཀྱི་ད་མཁྱེན་ཡོད་ཀྱི་རེད། དེ་འདྲའི་ཐོག་ལ་ནི་ཏིས་ཏིས་ཟེར་མ་བཤད་ཡོད་ཀྱི་འདུག་འདི་ཚོ་རྣམ་པ་ཚོ་ཡག་པོ་དུས་ཚོད་པར་ཐུགས་ལ་བཞག་ཡོད་རེད། ད་སྡུག་ཅག་ར་ཡི་བསམ་གྱི་འདུག་ན་དེ་མ་ཐོན། ཡག་ག་ཡག་ག་ཡག་གྲུབ་འདི་ཚོ་ཉར་དེ་འགྲིག་གོ་རེད། འདི་ལས་སློབ་སྦྱོང་ཞུ་ཞིག་ལས་ཁྱེད་རང་ཚོ། འོ་འདི་ཞུ་ཡ་ཡིན། ཚང་མ་གཟབ་གཟབ་གནང་རོགས་བྱེད་ལ་ཡ། འོ་ནས། དེ་ལམ་ཁ་ལ་ག་བ་ཡང་མ་འགྲོ་གདོང་པ་ནག་པོ་བསྟན་ཡོང་མ་རེད། བོད་པ་ཡིན་ཙང་གི་གད་མོ་ཚད་ཅིག་ཏུ་སྐྱིད་པོ་ཞུ་བ་རེད་ཐོ། བག་བག་བཏང་འདྲ་ཕ་ཆོས་བག་གད་མོ་ཤོར་སྐྱིད་པོ་ཞུ་བ་རེད་ནས། དེ་རིང་ང་ཀུན་སྤྱོད་བོད་པ་ཅིག་གད་མོ་ཚད་ཅིག་ངས་ངོ་ཤེས་གད་མོ་འདི་ཟེར་ལམ་སང་སོ་སོའི་སེམས་པ་ནང་ཚོར་བ་ཞིག་སླེབས་སོང་། སང་ཉིན་ཁོ་ཐུག་དུས་ལམ་སང་སོ་སོ་ཟེར་གི་རེད། སེམས་དཀའ་བོ་ཆགས་སོང་། སྐྱིད་པོ་ཞུ་རེད་སོང་། འོ་འདི་འདྲ་བྱེད་དགོས་རེད། མི་ངོ་ཤེས་དགོས་ཡ་མ་རེད། བོད་པ་ཡིན་བསམ་བཞིན་དུ་མཐོང་བ་ལམ་སང་གད་མོ་རྒྱག་ཟེར་ན་ཁོ་སེམས་པ་དཔེ་སྐྱིད་པོ་བྱེད་རེད། འོ་འདི་འདྲའི་བཟོས་ལྟོས་ལ་ཐབས་ཤེས་བྱེད་པ་ང་ཚོ་ཡིན། ཁྱེད་ཀྱིས་ཅིག་དགྲ་ར་སེམས་རླུང་ར་བཏང་ག་ཕ་གི་འགྲོ། ཕ་གི་མཐོང་། འདྲ་བྱ་གང་ཡིན་ཟེར་ཆོ་མེད་རྒྱུ། ཆབ་ཆུང་རུ་ཟེར་དཀོན་མཆོག་བཟང་ངན་དངོས་གནས་ཆབ་མེད་རྒྱུ་དེ་འདྲ་རེད། སྔོན་མ་དགྲ་ཡིན་པ་ནས་ད་ལྟ་མ་ཐུག་ལོ་མང་པོ་ཅིག་ད་ལན་ཐུག་པས་ནས། བདེ་བོ་ཡིན་པས་ཟེར། སེམས་པ་ཤི་འགྲོ་རེད། དཀོན་མཆོག་ཁོ་སེམས་ལ་ན་ཚ་ད་དུང་བཞག་མི་འདུག་ད། ངས་སྔོན་མ་ཁོ་དེ་ཁོ་ད་ལྟ་ལོ་15་16་རྗེས་ལ་གཞི་ནས་ཐུག་ད་དུང་ཁོས་བཀྲ་ཤིས་བདེ་ལེགས་ག་འདྲ་ཡོད་ཟེར་གྱི་འདུག་ཁོ་རང་ཁོ་རང་ཁོང་ཁྲོ་ཟ་ནས་ལམ་སང་ཤི་འགྲོ་རུ། ཨ་ཙི་ད་ང་སྡུག་ཅག་རེད་འདུག་ཨ་ཙི། ངའི་སེམས་ལ་ང་རྒྱལ་ཟིན་ཏེ་བཞག་བཞག་བཞག་དཔེ་སྡུག་ཅག་ཁོ་ད་ལྟ་ལོ་15་པོ་དེ་རིང་ཁོ་སྟོབས་རྒྱ་ཐོར་སྔོན་མ་ངའི་གནས་ཚུལ་ཆགས་ཏེ་ཡིན་ན་དེ་རིང་ཐོབ་རྒྱ་ཁོ་ང་ལ་འདི་འདྲ་བྱས་སོང་། ང་རང་སྡུག་ཅག་རེད་ཤག་བསམ་ཡ་བྱས་པ། འོ་འདི་འདྲ། ཁོ་ཕ་ཆོས་ལས་སེམས་པ་ལམ་སང་ན་ཚ་བཏང་གི་སོ་སོ། སྙིང་རྗེ་ཨ་བསམ། འོ་ད་འདི། ང་ཚོ་འདི་ལས་ནང་ཆོས། ནང་ཆོས་ཟེར་ཡ་དང་། ཨ་ནི་ང་ཚོའི་བོད་པ་ཡིན་པའི་རྟགས། སེམས་པ་འདི་ལམ་སང་འདི་སླེབས་ཀྱི་འདུག་ཨ། སེམས་བཟང་པོ་འདི་སླེབས་ཀྱི་འདུག་ཨ། བོད་པ་ལ་ཤུགས་ཆེན་པོ། ད་ག་ནང་བཞིན་ཞུ་རོགས་གནང་། རྣམ་པ་ཚོ་ཚང་མས་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་གུཌ་ནའིཊ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་ཡ་དེ་གསུམ་བདེ་ལེགས། ང་རང་ཚོ་རྒྱ་གར་མངའ་སྡེ་བཞུགས་མཁན་ག་པར་ཡོད་པ་ཡིན་ན་ཚང་མ་ལོ་ལ་ཡ་ནི་མཚན་མོ་བདེ་ལེགས་ཞུ་ཡིན་ད། ཚང་མ་སྐྱིད་པོ་གཏོང་རོགས་གནང་ཞུ་ཡིན། སང་ཉིན་གཟའ་ཉི་མ་རེད། དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། འདི་བ་ང་ཚོ་འདི་བ་དེ་བ་ལི་ཝུཌ་བཞུགས་མཁན་འདི་བ་བཞུགས་མཁན་ཚོ་ཡོད་རེད་བ། སུ་མིང་པུལ་དང་མ་འདྲ་འདི་བ་རྒྱལ་ས། དཔེ་སྐྱིད་པོ་དེ་འཚོ་བ་ཏིས་ཅིག་ཏིས་སྐྱིད་པོ་བྱུང་ན་སྐྱིད་པོ་ད། སོ་སོ་སྤུ་གུ་དེ་ཚོ་འཆམ་འཆམ་ཁྲིད་ཨ་ནི། གདོང་ནག་པོ་མ་བསྟན། ཏིས་ཏིས་ད་རེས་ཏིས་བྱུང་བ་ནས་སང་ཉིན་དཀར་པོ་ཞིག་བསྡད་མི་འདུག་སང་ཉིན་རང་སང་དབུགས་སྒོམ་མ་བསྡད་པ་ཞག་པོ་མ་རེད། ཏིས་ཆེ་བ་དེ་ག་རེ་ཡོད་རེད། སང་ཉིན་སང་ཉིན་མ་ཡ། སྐད་ཆ་རེ་བཤད་ནམ་སང་། འཁྱམ་ས་འདི་འདྲ་འདུག་བ། ཆུ་རྐྱལ་ས་འདི་ཤིང་དང་སྐྱིད་པོ་འདི་ཚོ། འོ་འདུག་ཞུ་ཡས་རྣམ་པ་ཚོ་ཚང་མ་རེད། ཨ་ནི་ང་རང་ཚོ་བོད་མི་ཡོང་བ་རྣམ་པ་ཚོ་ཚང་མ་ལ་ཞུ་ཡས། སྤུན་ཀྱག་ཡིན་དང་མེད་སྡུག་ག་ཡིན་མེད་ཁྱད་པར་ཡོད་མ་རེད། ཚང་མ་གཅིག་སྒྲིལ་བྱེད་དགོས་རེད། དངོས་གནས། འཆམ་པོ་ཞུ་རོགས་བྱེད་ན་དངོས་གནས། འོ་ད་ག་རེད། ང་རང་གི་རེ་ཡུལ་འདི་ད་ག་རང་ཡོད། རྣམ་པ་ཚོ་ཚང་མ་འཆམ་པོ་ཆོག་ལ་བྱེད་རོགས་བྱེད་ཟེར། རྒྱུ་ནོར་ཡོད་མཁན་སུ་གཅིག་རེད་རེད། རྒྱུ་ངན་ཁོ་རང་དཔེ་འོག་ཆགས་རྒྱུ་རེད། མེད་ནས་བྱེད་ཡ་མེད་རེད། དངོས་གནས། མེད་ནས་ཁོ་ལ་ཁ་བཏང་བྱས་ཏེ་ཡག་པོ་མ་རེད། ལྟ་རྒྱུ་ཡོད་མ་རེད། སྙིང་རྗེ། ཁོ་རང་དཀའ་ལས་བརྒྱབ་བཟོས་ཤིག་ཡོད་རེད། ག་འདྲས་ཀྱི་ཐོག་ནས་བཟོས་པས་ན་ཁོ་རང་ཤུགས་རྒྱག་ནས་བཟོས་པ་རེད། ཤུགས་རྒྱག་བཟོས་ཤིག་འདུག་ཟེར་ན་ཞེ་དྲག་ཤེས་རྒྱུ་མ་རེད། སྙིང་རྗེ། ཁོ་རང་དཀའ་ལས་བརྒྱབ་བཟོས། ཁོ་རང་དཔེ་ཁོག་ཐོན་རེད་འགྲིག་གོ་རེད། ཁ་ཤས་ག་ཚོད་བཟོས་པས་ནས་དཔེ་ཁོག་དེ་མར་འཐེན་འདུག་ཡ་བཀྱག་ཐུབ་གོ་མ་རེད། འདི་བྱས་མེད་ར། ད་འདི་མིའི་ལག་ཏུ་ཚེ་སྔོན་མའི་ལས་ལས་ད་ད་ལས་ལ་རྩིས་ལ་བཞག་བཞག་རེད། ཨོ་ལས་རྩིས་ལ་བཞག་བཞག་རེད། ལས་རྩིས་ཟེར་ན་ལས་ལ་རྩིས་བཞག་བཞག་རེད་ལབ་པ་ད་ཡང་འདི་ངས་ཤོར་ལབ་ད་རྣམ་པ་ཚོ་ཡ་ཁ་ཤས་ཧ་གོ་མི་འདུག་ལས་རྩིས་ཟེར་ན་ག་ལོ། མི་ཉོབ་ཏོ་དེ་འདྲ་མེད་འགྲོ་བསམ་དྲན་གྱི་འདི་མ་རེད་དེ། ལས་ལ་རྩིས་ནས་ཨ་ཚ་བཞག་བཞག་དགོས་རེད་ཟེར་ཡ་ཅིག་རེད། འོ་འདི་རེད། ད་འདི་འདྲ་རུ་རྩིས་རྒྱག་ཡ་རེད་མ་གཏོགས་གཞན་མེད་པ། འོ་འདི་ཟེར། ལགས་སོ། དེ་ནི་མང་པོ་ཅིག་ཆགས་སོང་། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་གུས་པས་བསྟན་འཛིན་རྡོ་རྗེ་ནས་ཨ་ནི་ད་གོང་དུ་ནས་ཞུས་པ་ནང་བཞིན་ཡིན། ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་བཞུགས་མཁན་དང་དུས་གསུམ་འདི་རེད། ང་རང་ཚོ་རྒྱ་གར་ས་གནས་ས་ཐོག་ག་པར་བཞུགས་པ་ཡིན་ནའི་ད་རྒྱ་གར་ནང་ལོགས་བཞུགས་མཁན་ཚང་མ་ལོ་ལ་ཨ་ནི་བོད་མི་ཚང་མ་ལོ་ལ་གུས་པས་བསྟན་འཛིན་རྡོ་རྗེ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཚང་མ་འདི་རེད། ཨ་ནི་ཚང་མ་སྐྱིད་པོ་བཞུགས་རོགས་བྱེད། གཅིག་གིས་གཅིག་དགྲ་མ་བཟུང་རོགས་བྱེད། འོ་ནས། སོ་སོ་ནང་ཁུལ་ཕ་མ་གཅིག་གི་སྤུན་ཀྱག་ཡིན་པ་རེད་བྱེད་རོགས་བྱེད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་ར། ང་རང་ཚོ་ནང་གཅིག་རེད་ད། ཧ་ཡང་གཅིག་མི་ཆགས་དགོས་རེད་ད། འདི་བཤད་དུས་ཙམ་པ་འདི་གི་བཤད་པའི་འདི་རྣམ་པ་ཚོ་ཚང་མས་འདི་ཐུགས་ལ་བཞག་ནས་ཡག་པོ་གནང་རོགས་གནང་ཞུ་ཡས། འོ་ནས་སྐྱོ་པོ་འདུག་ཟེར་ན་ཁྱེད་རང་ཚོ་ཡོད་མཁན་ཅིག་གིས་རོགས་རམ་གནང་རོགས་གནང་ཞུ་ཡས། འོ་ནས་ཁ་ཤས་སྙིང་རྗེ་སྐྱོ་པོ་ཞུ་དེ་འདྲ་ཡོད་རེད་དཀོན་མཆོག་དེ་ཚོ་ལས་དཀོན་མཆོག་ཚང་མས་ཀྱི་སོ་སོ་དགྲ་ཡིན་ནའི་ག་རེ་ཡིན་ནའི་བྱས་ནས། འདི་ཡག་པོ་གནང་རོགས་གནང་ཞུ་ཡ་ཡིན་ད། འདི་དཀོན་མཆོག་འདི་ངས་ཡང་ཕྱི་གི་མི་འདྲ་མ་འདྲ་བཤད་ཀྱི་མེད་ད། ང་རང་ཚོ་མི་ནང་ལོགས་ལ་ཨ་དང་པོ་སོ་སོའི་ནང་ཁུལ་ནང་ལ། ནང་ཁུལ་ནས་སྐྱོ་པོ་ཞེ་པོ་འདི་འདྲ་ལྷག་བསྡད་མཁན་འདི་འདྲ་ཡོད་རེད། འདི་ཚོ་ལ་རོགས་པ་གནང་རོགས་གནང་ཞེས། རྗེས་ནས་རོགས་པ་འདི་ཚོ་ཡག་པོ་བཟོས་ཐུབ་པ་རྗེས་ལ་ཨ་ནི་ཕྱི་ལ་ཁྱེད་རང་ཚོ་ག་རེ་གནང་ན་གནང་རོགས་ཞེས། འོ་ནས་ངས་འདི་ཡིན། ཁ་ཤས་འདུག་ཁྱི་དང་སྤྲང་པོ་དེ་དེ་སྤྲང་པོ་ཕ་གི་ཁྱི་དེ། ཨ་ནི་ཁྱི་ལ་ཁ་ལག་ཡག་དེ་སྤྲད། སྤྲང་པོ་དེ་ཟ་ཡ་ཡོད་མ་རེད། སྤྲང་པོ་དེ་ཟ་ཡ་མེད་ད་ཁྱི་ལ་སྤྲད་ག་འགྲོ་རེད། ག་རེ་བྱས་སྤྲད་ག་རེད་དཀོན་མཆོག་གསུམ་ཡ། དེ་ང་ཚོ་མི་ལུས་ལེན་རྒྱུ་མི་འབྱོར་འདི་ལ་སྤྲང་པོ་ཅིག་ཁ་ལག་ཟ་ཡ་མ་རེད། དེ་ལྷག་བསྡད་རེད། ཁ་ཆུ་ཟིལ་བསྡད་རེད། ཁྱི་དེ་ལས་ཁ་ལག་རེ་སྤྲད་ཞིམ་པོ་རེ་སྤྲད་ཁོ་ལ་ཁྱེད་ཀྱིས་སྤྲད་ཡོང་མ་རེད། ཡག་པོ་མ་རེད་འདི་ཚོ་ནས། ནམ་ས་དང་པོ་མི་ལ་སྤྲད་དགོས་རེད། མི་རྗེས་ལ་སེམས། མི་རྗེས་ལ་དུད་འགྲོ་ལ་སྤྲད། སེམས་ཅན་ང་ཚོར་ད་ང་ཚོ་མི་ལ་སྤྲད། དང་པོ་དེ་མི་དེ་ཡག་པོ་བཟོས། ཁ་ཚོད་ག་རེ་ཁ་སྨོན་ལམ་བྱེད་ཀྱི་ག་རེ་ནས་རྒྱག་གི་རེད་བ། ཕ་གི་དུད་འགྲོ་རེད། དུད་འགྲོ་ཡིན་ཙང་ཁོ་རང་ཁོ་རང་དུས་ཚོད་ཁོ་རང་ཁོ་རང་ག་འདྲས་སྐྱེས་ན་ཁོ་རང་ཁ་ལག་ཁོ་རང་ཟ་ཐུབ་ཀྱི་རེད། དངོས་གནས་བྱས་ན་ང་ཚོ་ཞེ་དྲག་གསོད་ཅིག་བྱས་འདུག་བ། དེ་ང་གད་མོ་ཤོར་གི་འདུག་བསམ་བློ་བཏང་བ་རོགས་ནས། ཌོག་ཊེ་རོ་རི་ན་ཅིག་མང་པོ་ཞིག་ལབ་ཡོད་འདུག་འགྲོ་སྟངས་དངོས་གནས་བྱས་པ་ན་ཁོ་རང་ཚོ་ཁོ་རང་ཚོ་ལུས་ལེན་བྱས་པ་ཅིག་ཁོ་རང་ཚོ་ལུས་ལེན་རྒྱུ་དེ་ལ་ཁོ་རང་ཚོ་གི་ཟ་སྟངས་དང་འཐུང་སྟངས་དེ་པུ་ར་ཁོ་རང་ཚོ་ལ་སྤྲད་བཞག་དཀོན་མཆོག་འདི་ཁོ་རང་ཁོ་རང་ལམ་འགྲོ་གི་རེད། བས་དེ་ཅིག་སེམས་ཅན་ཞེ་པོ་ཅིག་མྱ་ངན་སྤོས་སྤོས་ཟེར་ཡ་ཅིག་ཁ་ལ་ཆོ་མི་ཆོ། དེ་ང་ཚོ་མི་ལ་ཁ་ལག་ར་མ་ར་ཅིག་ཕྱི་དྲོ་ཞུ་གི་རེད། ཕ་གི་ལ་སྤོར་བསྡད་བསྡད་པ་རེད། བསམ་སྟངས་དང་ནི་བྱེད་སྟངས་འདི་རེད་པས། ད་ང་རང་ཚོ་ནང་པ་སངས་རྒྱས་ཀྱི་དང་པོ་སོ་སོ་མི་ལ་ལྟ། དེ་གཞི་ནས་དུད་འགྲོ་ལ་ལྟ། སེམས་ཅན་དང་པོ་དུད་འགྲོ་བྱས་དང་། འོ་འདི་རེད་ད། འདི་རེད། ད་ད་ག་རེད། གུས་པས་བསྟན་འཛིན་རྡོ་རྗེ་ད་འདི་རེད་སྒྲུང་རྫོགས་ས་བས། ཨ་ནི་སབ་སི་ཀ་རབ་བྱེད་པ། འདི་ངས་ནམ་རྒྱུན་ནས་ལབ་ཡོད། པད་མ་འགྲོ་ཙམ་པ་སྐད་ཆ་གོ་ཡ་ཨ་ཅག་སྐད་དང་ཨ་ལ་ཡང་འདི་ཡ་འཐེན་གྱི་འདུག་དེ་མ་རེད་ད། རང་ཅག་མ་བཙུགས་རོགས་གནང་། འདི་རྟགས་སུ་བ་བརྟན་པོ་ཞིག་བཙུགས་ད། ཨ་ནི་ཤེར་བ་ཏིང་ལབ་ཀྱི་རོགས། ཡོད་མ་རེད་བཙུགས་རོགས་བྱེད་ད། ཨ་སྒྲོལ་མ་ལ་ནས་ཡར་འཐེན་ས་རེད། མ་གི་གྱོང་རག་སོང་སྙིང་རྗེ། དེ་འདྲ་མ་གནང་ཟ་སོང་། ལགས་སོ། ཨ་ནི་ད་རེ་སྒུག་ཞིག་བཀྲ་ཤིས་བདེ་ལེགས་མང་པོ་བྱ། ཨོ་ཁེ། ད་ལྟ་སྒོ་རྒྱག་གི་ཡིན་རོ། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ་ལ།